ཉེ་ཆར་ཨེམ་ཆི་དང་ཚན་རིག་པ་ཁག་ཅིག་ནས་རང་ལོ་87ལ་སོན་པའི་ཁེ་ན་ཌའི་མི་གཟའ་གྲིབ་ཀྱི་ནད་ཕོག་པ་ཞིག་ལ་ཁོའི་ཀླད་པའི་ཀླད་རྩར་རྟོག་ཞིབ་བྱེད་པར་EEGཞེས་པའི་འཕྲུལ་ཆས་བརྒྱུད་དེ་ཉམས་ཞིབ་བྱེད་སྐབས། གློ་བུར་དུ་ཁོའི་སྙིང་རྩ་འགགས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་དང་། འཕྲུལ་ཆས་དེས་མི་དེ་འཆི་བའི་མཚམས་དེར་ཀླད་ཁམས་ལ་འགྱུར་བ་གང་འདྲ་ཞིག་འགྲོ་གི་ཡོད་མེད་ཤེས་ཐུབ་པ་བྱུང་འདུག་གནད་དོན་དེ་ནི་ད་བར་འགྲོ་བ་མིའི་ལོ་རྒྱུས་ནང་མཐོང་ཐོས་བྱུང་མ་མྱོང་བ་ཞིག་ཡིན་པ་གསུངས་འདུག་ཚན་རིག་པ་ཚོས་བཤད་པར། ནད་པ་དེ་མ་ཤི་བའི་གོང་དང་ཤི་ཚར་བའི་སྐར་ཆ་30འི་ནང་ཀླད་པའི་ཀླད་རྩའི་བརྡ་ལན་རྣམས་ཤུགས་ཆེན་པོ་བྱུང་ཡོད་པ་དང་། ལྷག་པར་དུ་Gamma Waveཞེས་པའི་རླབས་དེ་ཡང་ཡོད་པ་བཤད་འདུག་རླབས་དེ་ནི་ང་ཚོ་དུས་རྒྱུན་དུ་ནས་སྒོམ་དང་རྨི་ལམ། གཞན་འདས་ཟིན་པའི་བྱ་སྤྱོད་རྣམས་ཡར་དྲན་སྐབས་ང་ཚོའི་ཀླད་པའི་ནང་ཤར་གྱི་ཡོད་པ་རེད་འདུག་ཡ་མཚན་ཅན་ཞིག་ལ། ད་བར་འདས་གྲོངས་སུ་གྱུར་ཟིན་པའི་མི་ཁག་ཅིག་དུས་ཡུན་ཕྲན་བུའི་རྗེས་སུ་ཡང་བསྐྱར་གསོན་པ་ཚོས་ཁོང་ཚོའི་སྐབས་དེའི་ཚོར་བ་བརྗོད་པའི་ནང་སོ་སོའི་མི་ཚེའི་འདས་ཟིན་པའི་དུས་ཁག་ཅིག་རང་གི་མདུན་དུ་ཁྲ་ལམ་མེར་ཤར་གྱི་འདུག་ཟེར་སྲོལ་ཡོད་པ་དེ་ཚན་རིག་གི་ལམ་ནས་ར་འཕྲོད་བྱུང་བའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད་འདུག་ཡིན་ན་ཡང་ད་ལྟའི་གནས་ལུགས་དེ་ནི་ཚན་རིག་པ་ཚོས་འཕྲུལ་ཆས་བརྒྱུད་དངོས་སུ་ཤེས་རྟོགས་བྱུང་བ་གཅིག་པུ་དེ་ཆགས་ཀྱི་ཡོད་སྟབས། མཐའ་གཅིག་ཏུ་སྡོམ་རྒྱག་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་རེད་འདུག་ཡང་དེ་སྔ་ཕྱི་ལོ་2013ལོར་ཚན་རིག་པ་ཁག་ཅིག་ནས་ཙི་ཙི་ཞིག་ལ་EEGབརྒྱུད་ཉམས་ཞིབ་བྱེད་སྐབས། དེའི་ཀླད་པའི་ནང་རླབས་ཀྱི་འགྱུར་བ་དང་། ད་ལྟ་འདས་གྲོངས་སུ་གྱུར་བའི་མི་དེ་མཚུངས་ཀྱི་ཡོད་པ་ཤེས་རྟོགས་བྱུང་བ་དེ་ནི། སྤྱིར་འགྲོ་བ་མི་སྤྱི་དང་མངལ་ནས་སྐྱེས་པའི་སེམས་ཅན་རྣམས་འཆི་བའི་དུས་སུ་ཀླད་པའི་རླབས་ཀྱི་འགྱུར་བ་དང་སེམས་ནང་ཚོར་བ་ག་རེ་ཤར་གྱི་ཡོད་མེད་དེ་གཅིག་མཚུངས་ཡིན་པ་ཚོད་དཔག་གནང་གི་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་བོད་ཀྱི་བླ་མ་དགེ་བཤེས་ལ་སོགས་པའི་སྐྱེས་ཆེན་དམ་པ་རྣམས་སྐུ་གཤེགས་པའི་དུས་སུ་ཐུགས་དམ་ལ་བཞུགས་སྲོལ་ཡོད་པ་དེ་ཡང་འཕྲུལ་ཆས་EEGབརྒྱུད་དེ་ཀླད་པའི་ཀླད་རྩར་འགྱུར་བ་གང་འདྲ་ཞིག་ཡོང་གི་ཡོད་མེད་ཀྱི་ཐད་ལ་རྟོག་ཞིབ་ཐེངས་མང་གནང་ཡོད་ན་ཡང་དེ་ཙམ་གྱིས་ཤེས་རྟོགས་བྱུང་མེད་པ་རེད་འདུག་དེ་ནི་ནང་ཆོས་ལ་མཁས་པ་མང་པོས་སེམས་དང་ཤེས་པ་ནི་རགས་པར་བསྟན་ཡོད་པ་ལས་རགས་པའམ་དེའི་ཆ་ཤས་མ་ཡིན་པར་སོང་། དེང་དུས་ཀྱི་ཚན་རིག་གི་འཕྲུལ་ཆས་བརྒྱུད་འཚོལ་རྒྱུ་དང་ཚད་བརྒྱབ་རྒྱུ་དཀའ་བ་ཡིན་པ་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག་གོང་དུ་ཞུས་པའི་གསར་འགྱུར་དེ་བཀྲ་ཤིས་དབང་ཕྱུག་ནས་ཚན་རིག་གི་དུས་དེབ་དང་བརྒྱུད་ལམ་ཁག་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་ཡིན།